तो आप इसके बारे में Yeah, क्या? This is, sir, 1200 years, very old. Oh. Before this is we calling for the royal palace. There were seven floor. There were two floor is wood, five floor is stone. This building is pure white color. Inside there were 300 rooms. 300 room. 300 rooms. 1200 years, very old. ཨོ་ད་འདི་རྒྱལ་པོ་ཡི་མཁར་ཅིག་རེད། ད་འདི་ནང་ལ་ཁང་མིག་300་ཙམ་ཡོད་རེད། ཐོག་བརྩེགས་ཕ་ཇོ་རྒྱལ་པོ་རྒྱལ་ཁང་དེ་ཐོག་བརྩེགས་70་ཙམ་ཅིག་ཡོད་རེད་ཟེར་ག་མ། མཐའ་མ་ལ་དེ་ནས་ཆུ་ནང་ལ་སྲུང་སྐྱོབ་ཀྱི་ཆེད་དུ་འོ་ཆུ་སྲིན་བཞག་གི་རེད། འོ་དེ་འདྲའི་འདྲ་ཞིག་བཞག་གི་འདུག Banyan. Banyan tree, okay? Okay. This is Hindu people holy tree. But Buddhist people holy tree is Bodhi tree. Yeah, yeah, yeah. This is Hindu people holy tree. Banyan tree. Okay. འོ་ད་འདི་བ་ནན་འཛོམས་མེད་དེ་ནས་ཤིང་སྡོང་ཅིག་རེད། ད་འདི་ནི་རྒྱལ་པོ་རྒྱལ་མོ་གི་ཁྲུས་ཀྱི་རྫིང་བུ་རེད། དེ་ནས་ཁོང་ཚོ་དུག་ལོག་བརྗེ་པོ་ལོག་ས་འདི་རེད། ཆུ་འོང་ས་འདི་ནས་རེད། ཨོ་དེ་འདྲ་འདྲ། Okay. And this? This is for the parliament and court. Oh, king, parliament. Yeah. Parliament and court. Huh? Together only one place. You can see there were some roofs, there were some columns before there were roofs. Okay? ད་འདི་དེ་རེད་ཟེར་བ། ཁོང་ཚོ་གི་ད་ཁྲིམས་བཟོ་ཁང་དང་རྒྱལ་པོ་ཡང་འདི་ཁྲིམས་ཁང་ལ་དེ། Middle is king sit down. All the people like that all around. Okay? Okay, okay. ད་དེ་ན་རྒྱལ་པོ་བཞུགས་ས་རེད། འདི་བློན་པོ་དང་དེ་ཚོ་བཞུགས་ས། དེ་ཁྲིམས་ཐག་གཅོད་དགོས་ས་ད་བ། ད་འདི་ཆད་པ་བྱེད་ས་ཁོ་ཚོ་བཙོན་ཁང་འདྲ་དེ་རེད། བཙོན་ཁང་། Two religion. King Parakrama Bahu is Buddhist guy. He's married one of girl from Indian. He is Hindu. Like that, inside they have a Hindu temple and Buddhist temple together mixed. Okay? This is Hindu temple. Hindu temple. Yeah. ཨོ་ཡ་ད་རྒྱལ་པོ་ཁོང་རང་ནང་པ་རེད། ཁོང་གི་སྐྱེ་དམན་དེ་དེ་ནི་ཧིན་དུ་རེད། དེ་རྒྱུ་འདི་ནང་ལ་ད་ཧིན་དུ་དང་ནང་པ་གཉིས་ཀ་གི་ལྷ་ཁང་སྐུ་འདྲ་འདྲ་མི་འདྲ་བ་རེད། འདི་ཧིན་དུ་གི་ལྷ་ཁང་རེད། སྐྱེ་དམན་ཆེད་དུ། འདི། Somebody inside some, there are a lot of building. When you make some damage, okay, when you dead, again you born in like a place or the, like that. You understand? ད་འདི་འདི་རེད་ཟེར། ང་ཚོ་དགོན་པ་འགྲོ་དེ་འདྲ་ཤི་ཡོང་འདུག་ར། དེ་ནས་སྐྱེ་བ་ཕྱི་མ་དེ། དེ་ནས་ཟེའུ་ཟ་ར། ཡང་ན་ཁྱི་ལ་སྐྱེ་འགྲོ་གི་རེད་ཟེར། དེ་འདྲ་ད་འདི་རྟགས་འདྲ་དེ་དེ་ཟེར་རེད་ཟེར། You know, this is Yeah, stupa. Stupa, Sri Lanka. Yeah, yeah. This is stupa not Sri Lankan. This is for the Cambodia. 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 Before they have a lot of Buddhist monk Cambodia. ཀམ་བོ་ཌི་ཡ་གི་མཆོད་རྟེན་རེད་ཟེར། Yeah. ཀམ་བོ་ཌི་ཡ་གི་མཆོད་རྟེན། Cambodia. ཀམ་བོ་ཌི་ཡ་ཅི་རུ། ཀམ་བོ་ཌི་ཡ་ལུང་པ་ཅིག་མིང་རེད། Cambodia monk is make this building. This is pagoda, Cambodia. ཀམ་བོ་ཌི་ཡ་གི་གྲྭ་པ་ཅིག་གིས་བཟོ་བཞག་ཚུལ་དེ་མཆོད་རྟེན་རེད། དེ་ཆུ་ཤྲི་ལང་ཀའི་མཆོད་རྟེན་འདི་མ་རེད་ཟེར། བཟོ་ལྟ་དེ། ཤྲི་ལང་ཀའི་མཆོད་རྟེན་བཟོ་ལྟ་འདི་རེད། Book. Stone book. Stone book, Sri Lankan very big stone book. There is writing, you can see, this is not Sri Lankan language. This is for the Cambodia. Cambodia. Cambodian. But where to bring and keep it for here. That's the story there is writing. ད་འདི་ཁོ་རང་ཡང་རྡོ་གི་དེབ་ཆེན་པོ་ཅིག་བྲིས་ཀྱི་རེད། འདི་སྒང་ད་ཡི་གེ་བྲིས་བཞག་པ་རེད་ཟེར། ཡི་གེ་དེ་ཁོ་ཚོ་ཡི་གེ་མ་རེད་ཟེར། ཀམ་བོ་ཌི་ཡ་གི་ཡི་གེ་རེད་ཟེར། འོ་དེ་འདྲ་འདྲ། Parvati is Hindu. Parvati. Parvati. Hindu god. Shiva wife, yeah? No, Shiva, Shiva wife. Parvati also, yeah. Okay, okay. ཡ་ཅི་ད་ཡི་འདི་སྒང་ལ་དེ་ནས་ངོ་མ་ད་ ད་ལྟ་བཞུགས་ཡོད་རེད་ཟེར། གང་ལྟར་སངས་རྒྱས་ཀྱི་དབུ་སྐྲ་དང་སེན་མོ་ནང་ལོགས་ལ། Also before pure white color, huh? White color. White color plaster. འོ་ད་འདི་སངས་རྒྱས་སྐུ་འདྲ་བཞི་དེ་རྡོ་ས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 ོ་ཡིས་བཞེངས་བཞག་ཆོག་རེད་ཟེར་ད། དེ་ནས་སྔ་མ་མ་གཏོར་སྔོན་ལ་འདི་ད་ཐོག་ཁ་ཅིག་ཉི་གདུགས་འདྲ་བོ་དེ་འདྲ་བ་རེད་ཟེར། ད་འདིའི་ནང་ལོགས་དེ་ལ་དེ་སངས་རྒྱས་ཀྱི་དབུ་སྐྲ་དང་སེན་མོ་འོ་བཞུགས་ཡོད་རེད། འདི་ཅོག་ལ་རྙིང་པ་མང་པོ་བཞུགས་ཏེ། དགོན་ཤུལ་འདྲ། མཆོད་རྟེན་རྙིང་པ། སངས་རྒྱས་ཀྱི་སྐུ་རྙིང་པ། ཁང་འདྲ་ཅིག་རེད། དེ་འདི་ན་སྒོམ་བརྒྱབ་ཚར་རྗེས་ལ་དེ་ནས་ན་ཡོང་ནས་དེ་ནས་དེ་སྐབས་བསང་མཆོད་དེ་ཕར་འགྲོ་གི་རེད། Inside there are two religion. One is Buddhist, one is Hindu. You can see this is for the Hindu temple outside, but inside they have a Buddha statue. ཨོ་ད་འདི་སྤྱིར་བཏང་ཧིན་དུ་གི་ལྷ་ཁང་རེད་ཟེར་ན་ནང་ལོགས་ལ་སངས་རྒྱས་སྐུ་འདྲ་བ་རེད་ཟེར། Standing Buddha. Standing Buddha. In the eyes and here for the diamond. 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 You can see they have a window. Yeah, yeah. When in the morning getting for the sun like that, directly comes for the eyes. Then after inside the sun. You understand? Yeah, yeah. འདི་ཧི་མ་ཏེ་རི་དང་སངས་རྒྱས་སྐུ་འདྲ་བཞེངས་ཡོད་དང་འདི་འབྱོར་རེད། དེ་ནས་སེང་དང་འདི་ཚོ་ལ་རྡོ་རྗེ་ཕ་ལམ་གྱི་རེད། དེ་ནས་ཨ་ནི་འོད་ཕོག་འདི་ཨ་ནི་སོ་ང་ཚོགས་པ་སོ་ག་བ་ནང་ལ་འདི་རེད། So now where is the statue? British. British. Yeah. Oh. See, this is for the crystal, huh? Crystal. ཨོ་ད་སངས་རྒྱས་ཀྱི་ཚེམས་སྔ་མ་དེ་ནས་འདི་མཆོད་རྟེན་དེ་ནང་ལ་བཞུགས་པ་རེད། ད་ད་ལྟ་ཀན་ཌི་ལ་ས་ཆ་དེ་ནས་དེ་ནས་ཉེ་ར་བརྒྱབ་ནས་དེ་ནས་བཞག་ས་འདུག་བ། Okay, now Vishnu, yeah? Vishnu, Vishnu. ཨོ་ད་འདི་ཁྱབ་འཇུག་རེད། ཁྱབ་འཇུག་ཧིན་དུ་ལྷ་ཁང་། Supermarket, bazaar. Market. Market, yes. འདི་ཚོ་སྔ་མ་ཚོང་ཁང་རེད། དེ་ནས་རིང་ཐུང་ལ་ད་མི་ཊར་64 རྒྱག་ལ། Round? Yeah, round. 300 meters. 300. ཨོ་དེ་ནས་ཚུར་སྐོར་ར་དེ་ལ་མི་ཊར་300་བ་རེད། དེ་ད་ཤྲི་ལང་ཀ་ན་རྙིང་ཤོས་གྲས་ཀ་ད་ཆེ་མཆོད་རྟེན་ཆེ་ཤོས་ཟེར་ན་ད་ཆེ་ཤོས་གཉིས་པ་འདྲ་བོ་ཡིན་ས་ད་བ། This is new one. No, it's also very old. Okay? You can see this is all the for the monk accommodation. Monk house. Monk sleeping. Room. Yeah, yeah. This one is we call in Kiri Vihara. Kiri Vihara. Kiri is Sri Lankan language. English language is milk. Milk. Milk same pure white color. Every year only one time planting. ད་འདི་ར། འདི་ཚོ་དགེ་འདུན་འདི་ཚོའི་གྲྭ་ཤག་གཟིམ་ཁང་རེད། འདི་མཆོད་རྟེན་མཚན་ལ་ཀི་རི་བི་ཧ་ར་ཞུ་གི་རེད། ཀི་རི་ལ་འདི་འོ་མ་ལབ་དགོས་ས་ད། དེ་འོ་མ་འདྲ་དཀར་པོ་འདི་དེ་ཞུ་རེད། ཀི་རི་བི་ཧ་ར། ལོ་རེ་ལ་ཐེངས་རེ་དེ་དཀར་གསོལ་དེ་འདྲས་བྱེད་དགོས་ས་ད། ད་དགྲ་བཅོམ་པའི་གོ་འཕང་ཐོབ་བསྡད་མཁན་དེ་འདྲའི་གྲྭ་པ་ཁོང་ཚོ་ཞིང་ལ་གཤེགས་འོང་དུས་དེ་ནས་དེ་ཚོ་གི་རིང་བསྲེལ་འདྲ་དང་གདུང་ཐལ་དེ་ཚོ་བཞུགས་ས་དེ་ནས་མཆོད་རྟེན་རེད། Stupa, same this. Same, same. You can see too much raining, water coming in the crocodile mouth. ད་འདི་ཡང་གཅིག་པ་རེད། Cemetery། དེ་འདྲའི་གྲྭ་པ་དགྲ་བཅོམ་པའི་གོ་འཕང་ཐོབ་འདུག་མཁན་དེ་ཚོ་གི་རིང་བསྲེལ་དང་གདུང་ཐལ་བཞུགས་ས། དེ་ཆར་པ་དུས་ཆུ་འོང་གི་རེད། འདི་ནི་ཆུ་ལེན་དགོས་རེད། Lanka Tilaka. Lanka Tilaka. Lanka Tilaka. This building only 100 meters higher. 100 100 meter. Higher. Inside they have a 42 meters for the big Buddha statue. 42 meters. 42 meters. This is for the outside, they have a Hindu temple. Inside Buddha, outside Hindu. ད་འདི་ར། འདི་ནང་ལ་ར་སངས་རྒྱས་སྐུ་འདྲ་མི་ཊར་42། 40་ལྷག་ཙམ་ཅིག་ཡོད་རེད། ཕྱི་རོལ་ལ་ད་ཧིན་དུ་གི་ལྷ་ཁང་འགྲོ་མ་གཏོགས་ནང་ལོགས་ལ་དེ་ནི་སྟོན་པའི་སྐུ་དེ་འདྲ་ཡོད་རེད། སྟོན་པའི་སྐུ་དེ་དེ་ནི་མི་ཊར་42་རེད། དེ་སེང་དང་ད་མཛོད་སྤུ་དེ་ཚོ་རྡོ་རྗེ་ཕ་ལམ་ཡོད་ས་ད། དེ་ཚོ་ད་ལྟ་དབྱིན་ཇིས་ཁྱེར་སོང་རེད། འོ་དེ་འདྲ་འདྲ་ཞིག་རྒྱབ་ཤིག་ད། Window. Before, there were no many jungle. Yeah. Clear. You Yeah. remember, you can see there were big pagoda. Yes. Before people come here, before big pagoda. Then after Buddha. Buddha. Then after white pagoda. White pagoda. ཨོ་ད། སྔ་མ་ད་འདི་ནས་ཤིང་ནགས་དང་མེ་ཏོག་དང་པོ་འདི་ནས་དེ་ནས་འདི་མཆོད་རྟེན་དེ་ལ་ཕྱག་འཚལ་གྱི་རེད། དེ་ནས་སྟོན་པ་ལ་ཕྱག་འཚལ། དེ་ནས་ཕར་ཕྱོགས་དེ་ལ་ད་ལྟ་འདི་མཆོད་རྟེན་དེ་ལ་ཕྱག་འཚལ་གྱི་རེད། This is wild pork. This is for the dragon. This is for the fish. Yeah. This is for the peacock. Peacock. This is for the lion. ད་གང་ལྟར་འདི་རྡོ་གཅིག་ལ་བཟོ་བཞག་རྒྱུ་རེད་ཟེར་ར་བརྐོས་ནས། འདི་ནི་སེམས་ཅན་འདྲ་མིན་མང་པོ་རེད་ཟེར་ད། འདི་མང་པོ་རྒྱ་དེ་སེམས། ཉ་དང་ད་པི་ཀོག་ལ་ཕྱི་ལ་མི་ཤེས། སེམས་ཅན་མང་པོ་ཞིག་འཛོམས་པར་བསམ་གྱི་ན། ཡ་ད་འདི་ནི་རྡོ་གཅིག་ལ་བརྐོས་བཞག་ཆོག་གི་དེ་ནི་སྟོན་པའི་སྐུ་གསུམ་འདྲ་ཅིག་དང་། ཕར་སོང་ལ་བཞེངས་བཞག་ཆོག་གཅིག་དང་གཟིམ་བཞག་ཆོག་གཅིག་དང་དེ་ནས་ན་མཉམ་བཞག་ལ་བཞུགས་ཐུབ་པ་འདི་ན་ཡང་གཅིག་དང་། བརྐོས་བཞག་དང་། འདི་བརྩིས་ནས་དེ་ནས་སྐུ་བཞི་ཐམ་པ་དང་། བཞི་ཐམ་པ་བརྐོས་བཞག་དང་། ཨོ་ད་འདི་ཚོ་ཚང་མ་བྲག་གཅིག་ལ་བརྐོས་བཞག་པའི་སངས་རྒྱས་ཀྱི་སྐུ་བཞི་ཐམ་པ་དང་། ཧང་སངས་རྒྱས་ཟླ་བ་ད་འདི་ཚོ་ཚང་མ་པོ་ལོ་ནར་བ་ལ་ཟེར་ས་དེ་ས་ཆ་དེ་ལ་རེད་འདུག་ད་སྔ་མ་གི་རྒྱལ་ས་རྙིང་པ་རེད། སངས་རྒྱས་ཀྱི་ཚེམས་སྔ་མ་ད་ན་བཞུགས་ས་ད་བ་ད་ད་སྐྱེ་འདྲེ་ལ་བཞུགས་ས་ད་ད། ཨོ་དེ་འདྲ་ཅིག་རེད་འདུག་པོ་ལོ་ནར་བ་ལ།